བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་7་དང་། ཕྱི་ལོ་2018་ཟླ་བ་2་པའི་ཚེས་22་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10་པའི་ཐོག་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་གྲངས་35་རྣམས་ཀྱི་འདྲ་པར་དཔྱངས་པའི་ནང་ནས། བོད་ཀྱི་ཆབ་སྲིད་བཙོན་པ་དྲུག་གི་འདྲ་པར་དཔྱངས་ཡོད་པའི་སྐོར་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་དབང་ཁག་ཅིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་པའི་སྐོར་གསུངས་པའི་སྐོར་དང་། སྤྱི་ཟུར་ཧོར་གཙང་བློ་བཟང་བསྟན་འཛིན་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པའི་སྐོར། སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་བཀའ་བརྒྱུད་བསམ་ཡས་རྫོང་ལྟེ་གནས་ཁང་དབུ་བརྙེས་ནས་ལོ་ངོ་40་འཁོར་བའི་དུས་དྲན་མཛད་སྒོའི་སྐུ་མགྲོན་དུ་ཆེད་ཕེབས་གནང་བའི་སྐོར། རྩིས་ལོ་2018-19་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་དང་འབྲེལ་བའི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་20་ཉིན་ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10་པའི་ཐོག་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་གྲངས་35་རྣམས་ཀྱི་འདྲ་པར་དཔྱངས་ཡོད་པ་མ་ཟད། འདྲ་པར་གྱི་འོག་ཏུ་བཙོན་འཇུག་ཉིན་གྲངས་ག་ཚོད་བྱས་ཡོད་མེད་གསལ་སྟོན་གནང་འདུག་ཆབ་སྲིད་བཙོན་པ་གྲངས་35་ནང་ནས་དྲུག་བོད་ཀྱི་ཆབ་སྲིད་བཙོན་པ་ཡིན་པ་དང་། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙོན་འཇུག་ཉིན་གྲངས་8315་བྱས་ཏེ། དུས་ཡུན་རིང་ཤོས་བྱས་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་པ་ཞིག་ཆགས་ཡོད་པ་རེད། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1995་ཟླ་བ་5་པའི་ཚེས་14་ཉིན་དགུང་གྲངས་6་གི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་གནང་བ་ནས་བཟུང་། པཎ་ཆེན་ཁོང་དང་ཡབ་ཡུམ་གཉིས་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་པ་ཁས་ལེན་བྱེད་ཀྱི་ཡོད་ཀྱང་། རིན་པོ་ཆེ་མཆོག་ད་ལྟ་གང་དུ་ཡོད་མེད་དང་། ཁོང་དང་ཁོང་གི་ནང་མིའི་གནས་སྟངས་གང་འདྲ་ཡིན་མིན་སྐོར་གསལ་བཤད་བྱས་མེད་པ་རེད། ཆབ་སྲིད་བཙོན་པ་གཞན་ཁག་ལྔ་ནི། དང་པོ་ཀིརྟི་དགོན་པའི་གྲྭ་བློ་བཟང་དཀོན་མཆོག་ལགས་ཀྱིས་ཨ་མདོ་རྔ་བའི་ཁུལ་དུ་རང་ལུས་མེར་སྲེག་བརྒྱུད་སྐུལ་བྱས་པའི་ཉེས་མིང་གཡོགས་ནས་དུས་ཚོད་ནར་འགྱངས་ཀྱིས་སྲོག་ཐོག་གི་ཉེས་ཆད་བཅད་ཡོད་པ་དང་། ཁོང་བཙོན་འཇུག་ཉིན་གྲངས་1907་བྱས་ཡོད་པ་རེད་འདུག་གཉིས་པ་དཀོན་མཆོག་དབང་མོ་ལགས་ཀྱི་བཟའ་ཟླ་སྒྲོལ་མ་སྐྱབས་ལགས་ཀྱིས་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་བའི་རྐྱེན་གྱིས་ཁོང་བཙོན་འཇུག་ཉིན་གྲངས་1804་བྱས་ཡོད་འདུག་གསུམ་པ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས་བཙོན་འཇུག་ལོ་15་བྱས་ཡོད་པ་དང་། ད་ལྟ་བར་དུ་བཙོན་འཇུག་ཉིན་གྲངས་2970་བྱས་ཡོད་འདུག་རྒས་ཡོལ་ཐོན་ཟིན་པའི་སྨན་པ་ཡེ་ཤེས་ཆོས་སྒྲོན་ལགས་ཕྱི་ལོ་2008་ལོའི་ངོ་རྒོལ་གྱེན་ལངས་ཀྱི་གནས་ཚུལ་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་བཙོན་འཇུག་ལོ་15་བྱས་ཡོད་པ་དང་། ད་ལྟ་བར་དུ་ཉིན་གྲངས་3643་བྱས་ཡོད་འདུག་བོན་སྒོ་སྐྱིད་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་པའི་རྐྱེན་གྱིས་ལོ་7་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ད་ལྟ་བར་དུ་བཙོན་འཇུག་ཉིན་གྲངས་823་བྱས་ཡོད་འདུག་སྤྱིར་ཚོགས་ཁང་ནང་བོད་ཀྱི་ཆབ་སྲིད་བཙོན་པ་དྲུག་དང་ཆབ་སྲིད་བཙོན་པ་གཞན་ཡོད་པའི་ནང་ནས་གསུམ་ཆ་གཅིག་ལས་མང་བ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པ་རེད་འདུག་དེ་མིན་ཀྱུ་པ་དང་ཨུ་རུ་སུ། ཨི་རན། ཀེམ་བོ་ཌི་ཡ། ཝེ་ནེ་ཛུ་ལ་སོགས་ཀྱིས་བཙོན་འཇུག་བྱས་ཡོད་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་དབང་རུ་ཚོགས་ཁག་ཅིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་མྱུར་དུ་གློད་གྲོལ་དགོས་པ་གསུངས་གནང་འདུག་རུ་ཚོགས་དེས་བཏོན་པའི་ཡིག་ཆའི་ནང་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་རྒྱུའི་ནག་ཉེས་དང་། གཞན་ཡང་ཉེས་འཛུགས་ཚང་མ་ཕྱིར་འཐེན་དགོས་པའི་རེ་འདུན་འཁོད་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལོངས་སུ་སྤྱོད་པར་ཁྲིམས་འགལ་དུ་ངོས་འཛིན་བྱས་ནས་འཛིན་བཟུང་བྱས་ཡོད་པ་རེད། ཕྱི་ལོ་2017་ཟླ་བ་11་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཙན་དབང་གིས་བཙོན་འཇུག་ཐོག་ཉམས་ཞིབ་ཚོགས་ཆུང་གིས་ཇི་ནི་ཝ་ནང་མཉམ་འབྲེལ་རྒྱལ་ཚོགས་ཚོགས་དུས་80་པའི་སྐབས་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐོར་བསམ་ཚུལ་གླེང་ཡོད་པ་དང་། ཁོང་གློད་གྲོལ་དགོས་པའི་རེ་འདུན་ཡང་བཏོན་ཡོད་པ་རེད། ཕྱི་ལོ་2017་ཟླ་བ་2་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་འབྲེལ་མཐུད་པ་མི་སྣ་ལྔས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་དང་མུ་མཐུད་ཉེས་ཆད་ཚབས་ཆེ་ཕོག་པའི་སྐོར་ལ་སེམས་འཚབ་བཏོན་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་། མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་རྣམ་གཉིས་ཟླ་བ་འདིའི་ཕྱི་ཚེས་19་ནས་བཟུང་བདུན་ཕྲག་གཅིག་གི་རིང་བོད་དོན་ཞུ་གཏུག་ལས་འགུལ་སྤེལ་བཞིན་པ་རེད་འདུག་སྐབས་དེར་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ས་གནས་སུ་བོད་དོན་ཞུ་གཏུག་ལས་འགུལ་སྤེལ་བཞིན་པའི་སྐོར་གསུངས་དོན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ཡ། ཨེ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་དང་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་ཨེ་ནི་དོ་སྣང་བྱེད་མཁན་ཁག་ཅིག་དང་། ད་ག་ནང་བཞིན་གྱི་ཨེ་ནི་བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱི་ད་འགྲོ་བ་མིའི་སྡེ་ཚན་གྱི་ཐོག་དང་། ད་ག་ནང་བཞིན་གྱི་ཨེ་ནི་ཇི་ནི་ཝར་རྟེན་གཞི་བྱས་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ཁག་ནས་ད་མཉམ་འབྲེལ་རྒྱལ་ཚོགས་ལ་ཡ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་གྱི་ཨེ་ནི་བཀྲ་ཤིས་དབང་ཕྱུག་གནས་སྟངས་སྐོར་ལ་ཡ་ད་ལྟ་བར་དུ་ལོ་མང་པོ་ཅིག་ཞུ་སྐུལ་བྱས་ཡོད་རེད། ད་དེ་རིང་ཚེས་21་ཉིན་དེ་ལ་ཡ་ཨེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ ཨེ་ནི་མཁས་པའི་གི་སྡེ་ཚན་ཁག་ཅིག་ནས་ཨེ་ནི་བཀྲ་ཤིས་དབང་ཕྱུག་གི་གནས་སྟངས་སྐོར་ལ་ཡ་ཨེ་ནི་འདུག་སེ་བྱས་སྤྱི་བསྒྲགས་ཅིག་འདུག་སེ་གནང་བཞག་ཤག་ཨེ་ནི་སྤྱི་བསྒྲགས་འདིའི་སྐོར་ལ་ཡ་ཨེ་ནི་ཅིག་ག་རེ་ཟེར་བའི་གལ་ཆེ་ཤོས་དེ་ག་རེ་ཟེར་ན། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་པའི་སྐད་ཡིག་ཐོག་ལ་ཡ་ཨེ་ནི་ཞུ་སྐུལ་བྱས་པ་དེ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་དང་། ཉེ་ཆར་ཁོ་རང་ཨེ་ནི་ག་རེ་ཟེར་བའི་ཁྲིམས་གཏུག་གི་ཐོག་ནས་ཨེ་ནི་ཅིག་གི་ཉེས་ཆད་དེ་ཕར་ཕར་འགྱངས་བྱེད་ཡ་སྐོར་ལ་ཡ་དེ་ཁོང་ཚོས་སྤྱི་བསྒྲགས་གསལ་པོ་ཞེ་པོ་ཅིག་གནང་བཞག་དེ་ཨེ་ནི་ག་རེ་ཟེར་བའི་ང་ཚོ་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་རེད། འགྲོ་བ་མིའི་ཐོབ་ཐང་རེད། ང་ཚོ་ཚང་མས་ཀྱིས་ཧུར་ཐག་འབད་ཐག་གི་ཐོག་ནས་ལས་འགུལ་སྤེལ་བའི་གི་འདི་གྲུབ་འབྲས་ཅིག་རེད་བསམ་གྱི་འདུག་སྐབས་དྲུག་པ་དང་སྐབས་12པ་སྤྱི་ཟུར་ཧོར་གཙང་བློ་བཟང་བསྟན་འཛིན་ལགས་ཕྱི་ལོ་2018ཟླ་བ་2པའི་ཚེས་19ཉིན་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་སྤྱི་འཐུས་རྒྱུན་ལས་རྣམ་པ་ཤིན་ཏུ་ནས་བློ་ཕམ་གྱི་གནས་སུ་གྱུར་པ་དང་། དམ་པ་དེ་ཉིད་ཀྱི་ནང་མི་ཉེ་འབྲེལ་རྣམས་ཡིད་གདུང་ཆེན་པོའི་ངང་གནས་ཡོད་ཀྱང་། འཇིག་རྟེན་གྱི་སྐྱེ་འགྲོ་ཀུན་སྐྱེ་བའི་མཐའ་མ་འཆི་དགོས་པའི་ཆོས་ཉིད་ལ་དགོངས་པ་ཆེ་བཞེས་དང་འབྲེལ། རྣམ་དཀར་དགེ་ཚོགས་ཀྱི་གནང་སྒོ་རིམ་པ་གནང་བཞིན་པ་ལྟར། འདི་ནས་ཀྱང་དམ་པ་གང་ཉིད་ཀྱིས་སྤྱི་ཚོགས་ཀྱི་ཞབས་ཞུའི་ལས་དོན་སྤྱི་དང་། ལྷག་པར་སྤྱི་འཐུས་སྐབས་གཉིས་རིང་ཞབས་ཞུ་མཐར་སོན་གནང་ཡོད་པར་ཡི་རངས་བསྔགས་བརྗོད་ཞུ་རྒྱུ་དང་། གང་གི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམ་བྱང་ཞིང་དག་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ནང་མི་ཉེ་འབྲེལ་ལྟོས་བཅས་ཡོངས་ལ་ཐུགས་གསོའི་ཡིག་ཆུང་འབུལ་ལམ་ཞུ་ཆེད། དཔལ་ལྡན་ཚོགས་གཞོན་མཆོག་དང་ཚོགས་དྲུང་བཅས་ཆེད་བཅར་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཟླ་བ་འདིའི་ཕྱི་ཚེས་17ཉིན་སྦར་སིལ་དུ་རྟེན་གཞི་བྱས་པའི་བཀའ་བརྒྱུད་བསམ་ཡས་རྫོང་ལྟེ་གནས་ཁང་དབུ་བརྙེས་ནས་ལོ་ངོ་40འཁོར་བའི་དུས་ཆེན་མཛད་སྒོར་ཆེ་བསྟོད་སྐུ་མགྲོན་དུ་མཉམ་ཞུགས་གནང་འདུག་མཛད་སྒོའི་སྐབས་བསྟི་གནས་ཁང་དེ་སྲོལ་གཏོད་མཁན་ཨ་དཀོན་རིན་པོ་ཆེའི་སྐུ་ཚེའི་ལོ་རྒྱུས་སྐོར་ཨ་དཀོན། A Remarkable Life་ཞེས་པའི་གློག་བརྙན་ཞེས་པ་གཟིགས་འབུལ་ཞུས་ཡོད་པ་དང་། དོན་གཅོད་གཙོས་པའི་ཁུལ་དེའི་གྲོང་སྡེ་སྤྱི་ཁྱབ་མཆོག་དང་ཚོགས་ཡུལ་ཚོགས་ཁང་དེའི་ཚོགས་གཙོ་བཅས་ས་གནས་ཀྱི་མི་མང་པོ་མཉམ་ཞུགས་གནང་ཡོད་པ་རེད་འདུག་གྲོང་སྡེ་སྤྱི་ཁྱབ་པ་མི་སི་ཊར་ཆར་ལིས་པི་ཀུ་མཆོག་གིས་མཛད་སྒོའི་སྐབས་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཐེངས་གསུམ་ཞུས་མྱོང་ཡོད་པའི་སྐོར་དང་། དེ་བཞིན་ནང་པའི་གཞུང་ནས་གསུངས་པའི་ལེགས་བཤད་སྐོར་ལའང་འགྲེལ་བརྗོད་གནང་འདུག་གློག་བརྙན་དེ་ཡུ་རོབ་ནང་དུ་གཟེངས་རྟགས་ཐེངས་མང་ཐོབ་ཡོད་པ་མ་ཟད། ཐེངས་འདིར་སྦེལ་ཇམ་ནང་བཏོན་པ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད་འདུག་ཁ་སང་ཕྱི་ཚེས་21ཉིན་རྩིས་ལོ་2018-19ལོའི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་དང་འབྲེལ་བའི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁྱབ་ཁོངས་དང་བཅས་པའི་ལོ་འཁོར་སྔོན་རྩིས་འཆར་གཞིར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཚོད་དཔག་འཆར་རྩིས་ཚོགས་ཆུང་ཆེད་འཛུགས་ཐོག་ཞིབ་འཇུག་ནན་ཏན་གྱིས་གྲོས་ཚོགས་སུ་གྲུབ་དོན་སྙན་ཐོ་འབུལ་ལམ་ཞུས་ཡོད་པ་ལྟར། རྩིས་ལོ་2018-19ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་པད་མ་འབྱུང་གནས་ལགས་དང་། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་བློ་བཟང་གྲགས་པ་ལགས། སྤྱི་འཐུས་ཚེ་རིང་ལྷ་མོ་ལགས་བཅས་འགོ་འཛུགས་གནང་ཡོད་པ་དང་། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་པད་མ་འབྱུང་གནས་ལགས་དང་ཚོགས་དྲུང་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་རྣམ་གཉིས་ཐུགས་གཏན་འཁེལ་གནང་འདུག་ཉིན་རྒྱབ་ཆུ་ཚོད་2པའི་ཐོག་ཚོགས་ཆུང་གི་ཚོགས་མི་རྣམས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གི་སར་ཆེད་བཅར་གྱིས་ལས་དོན་དང་འབྲེལ་བའི་ལམ་སྟོན་ཁག་ཞུས་ཟིན་རྗེས་ཚོགས་ཆུང་གི་ལས་དོན་དངོས་སུ་དབུ་འཛུགས་གནང་འདུག་སྤྱིར་ཚོགས་ཆུང་གི་གྲུབ་དོན་སྙན་ཐོ་རྣམས་ཕྱི་ལོ་2018ཟླ་བ་3པའི་ཚེས་14ཉིན་གྲོས་ཚོགས་ཚོགས་དུས་ལྔ་པའི་གོང་དུ་ཚོགས་དྲུང་ལས་ཁུངས་སུ་འབུལ་ཐུབ་པ་དགོས་ཀྱི་ཡིན་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།